ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་ཆི་རེད་ཟེར་ཙམ་པ། ད་པ་ཀི་སི་ཐན་གྱི་ས་ཁུལ་གཅིག་ལ་ཨ་ནི་འབར་གས་ཀྱི་དོན་རྐྱེན་ཆེན་པོ་བྱུང་ནས་མི་མང་པོ་ཤི་རྨས་གཏོང་རྒྱུ། དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་10་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་པ་ཀི་སི་ཐན་གྱི་ས་ཆ་གལ་ཆེན་ཞིག་ལ་འབར་གས་ཀྱི་དོན་རྐྱེན་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ། དེ་དངོས་སུ་བྱུང་རྒྱུ་དེ་འདྲ་ཡིན་ན་ཁ་རྩང་ཕྱི་ཟླ་5་པའི་གི་ཚེས་པ་9་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འབར་གས་ཀྱི་དོན་རྐྱེན་བྱུང་ས་གི་ས་ཆ་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་མི་མང་སྡོད་ས་དང་ད་དེ་འདྲ་གི་ཁུལ་ལ་མ་ཡིན་པ། ཨ་ནི་གཙོ་བོ་དེ་འདྲ་ཡིན་ན་ཉེན་རྟོག་པ་གི་ས་ཚིགས་དེ་འདྲ་ལ་དེ་ནི་འབར་གས་ཀྱི་དོན་རྐྱེན་འདི་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་བྱུང་ས་འདྲ་དེ་ས་ཆ་ག་ན་རེད་ཟེར་ཙམ་པ། ད་ལྟ་པ་ཀི་སི་ཐན་ནང་ལོགས་ལ་བན་ནུ་གྲོང་ཁྱེར་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་ས་ཁུལ་འདྲ་ཡིན་ན་འདི་གི་ནང་ལོགས་བྱས་དེ་ནི་པ་ཀི་སི་ཐན་གི་ས་ཆ་སྤྱི་ཡོངས་ནས་བཙལ་བ་ཡིན་ན་ཤར་ལྷོ་ནུབ་བྱང་གི་ཐོག་ནས་ཨ་ནི་བྱང་ནུབ་མཚམས་ལ་North West ལབ་ཡ་ད་དེའི་གི་ཁུལ་ལ་ཨ་ནི་ཅིག་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ས་ཆ་དེ་འདྲ་ཡིན་ན་གཙོ་བོ་དེ་ཨབ་གྷ་ནི་སི་ཐན་ལབ་ཡ་འདི་དང་ཨ་ནི་ས་མཚམས་ལ་འབྲེལ་བསྡད་པའི་གི་ས་ཁུལ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ད་ས་ཆ་བྱུང་ས་དེ་ཉེན་རྟོག་པ་གི་ཨ་ནི་ས་ཚིགས་ཅིག་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ཉེན་རྟོག་པ་དེ་ཚོ་གི་ད་ཕར་ཚུར་མི་འགྲུལ་བཞུད་བྱེད་པའི་སྐབས་སུ་ལས། ལྷག་པར་དུ་ད་ས་ཆ་དེ་ནང་ལས་ཨབ་གྷ་ནི་སི་ཐན་དང་ས་མཚམས་འབྲེལ་ཚར་དུས་དེ་ནས་དེ་བས་ཀྱང་ད་ཅིག་ཁོ་རང་ཚོ་གི་ས་ཆ་དེ་ནང་དམ་དྲག་ཆེ་བ་འདྲ་དེ་འདྲ་ཡོད་འདི་དུས། དེ་ད་རེས་ཀྱི་ད་འབར་གས་དོན་རྐྱེན་བྱུང་ས་ས་ཆ་འདི་འདྲ་ཡིན་ན་གཙོ་བོ་དེ་ཉེན་རྟོག་པ་གི་ཞིབ་བཤེར་བྱེད་ས་གི་ཡང་ན་ལྟ་བཤལ་བྱེད་ས་གི་ས་ཚིགས་ཟེར་ན་འགྲིག་གི་མེད་འགྲོ། ད་དབྱིན་ཇི་ནང་ལོགས་ཡིན་ན་འདི་རེད། Police Check Point ལབ་ཡ་ད་དེ་འདྲ་གི་ཐོག་ནས་ང་ཚོ་ཡར་མར་རྒྱ་གར་དང་བལ་ཡུལ་དེ་འདྲ་འགྲོ་དུས་ས་མཚམས་ནས་དེ་ནས་སྔོག་བཤེར་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་རེད་པ། འོ་དེ་ལྟ་བུ་འདྲ་ཅིག་ད་དེ་འདྲ་ལྟ་སྲུང་བྱེད་མཁན་གི་ས་ཚིགས་ཟེར་གི་རེད་པ། ཉེན་རྟོག་པ་ག་གང་ལྟར་དེ་འདྲ་ཅིག་ལ་དྲག་རྒོལ་བྱུང་ནས་དེ་གི་མིང་ལ་ཧྥ་ཏེ་ཁ་ལབ་ནས་འདི་འདྲ་ཅིག་ལབ་འདུག་ཉེན་རྟོག་པ་གི་ད་ས་ཚིགས་ལྟ་སྲུང་བྱེད་མཁན་གི་དེ་གི་མིང་ལ་འདི་འདྲ་ཅིག་ལབ་འདུག་དེ་འབར་གས་དོན་རྐྱེན་བྱུང་རྒྱུ་དེ་ད་མི་རང་གི་ཨ་ནི་ལུས་པོ་ལ་ད་ཅི་ཟེར་དགོས་རེད་གོ་ཅིག་འབར་མདེལ་བརྒལ་ནས་འགྲོ་འཇོག་རེད་འདུག་དང་ཡང་ན་ག་འདྲ་རེད་འདུག་ཟེར་ཙམ་པ། ཨ་ནི་འབར་མདེལ་དེ་འདྲ་ཡིན་ན་མི་གི་གཡུག་འཇོག་དེ་འདྲ་མ་ཡིན་པ་བྱས་དེ་ནས་རང་ཤི་སོ་སོ་མཉམ་དུ་ཤི་ནས་འབར་གས་སོ་སོ་གི་གཟུགས་པོ་ལ་བརྒལ་ནས་ད་དེ་འདྲ་གི་ཤི་ཡག་གི་རིགས་ཡོད་རེད་པ། འོ་དེ་འདྲ་གི་རིགས་ཡིན་པ་དེ་དེ་འདྲ་ཡིན་ན་གཙོ་བོ་དེ་མི་གཅིག་གི་གཟུགས་པོ་ལ་བརྒལ་ནས་དེ་འདྲ་ཅི་ཟེར་དགོས་རེད་གོ་ཅིག་ཉེན་རྟོག་ཁང་གི་ས་ཚིགས་འདི་ནང་ལོགས་ལས་དྲག་རྒོལ་བྱས་ཡོང་གི་མ་ཡིན་པ། ཨ་ནི་ད་རླངས་འཁོར་ད་ག་འདྲའི་རིགས་ཡིན་ན་འབར་གས་གས་འཐོར་བྱུང་རྒྱུ་གི་ད་རླངས་འཁོར་དེ་འདྲ་གི་རིགས་ཅིག་ཨ་ནི་ཅིག་ཅི་ཟེར་དགོས་རེད་གོ་ཉེན་རྟོག་པ་གི་ད་ས་ཚིགས་འདི་ནང་ལོགས་ལས་འཛུལ་ནས་དེ་ནི་རླངས་འཁོར་དེ་ཚོ་ད་དེ་ནང་ལོགས་ཡོད་པའི་གི་མི་ག་ཚོད་ཡོད་ན་ད་ལྟ་གི་གནས་ཚུལ་ཐོན་གི་མི་འདུག་དེ་ནི་ཚང་མ་མཉམ་དུ་ཤི་ཡ་ཅིག་ཡོད་ད། གང་ལྟར་དེ་འདྲ་ལབ་དེ་ལ་ད་དབྱིན་ཇི་ནང་ལོགས་ལ་ཡིན་ན་Explosive Laden Vehicle ལབ་ནས་ད་རླངས་འཁོར་དེ་གི་རིགས་འདྲ་ཡིན་ན་ཆེན་པོ་ཆུང་ཆུང་ག་རེ་ཡིན་ན་ཡིན་ཆོག་གི་ཡོད་པའི་ད་ལྟ་བརྙན་ཐུང་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཆུང་བ་རིགས་ཀྱི་རླངས་འཁོར་འདྲ་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་གི་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་ད་གང་ལྟར་དེ་འདྲ་ཅིག་ནང་ལོགས་ལ་མི་ག་ཚོད་ཡོད་ན་ད་ལྟ་མི་ཤེས་པའི་གནས་ཚུལ་ཐོན་མེད་པའི་གི་དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་ད་ལྟ་ནང་ལོགས་ལ་མི་ག་ཚོད་ཡོད་ན་ཨ་ནི་དེ་དང་མཉམ་དུ་ནི་རླངས་འཁོར་དེ་ནང་ལོགས་ལ་ད་འབར་མདེལ་བརྒལ་ནས་དེ་ནི་ཉེན་རྟོག་ལས་ཁང་ཟེར་ན་ས་ཚིགས་འདི་འོང་ལས་ད་དྲག་རྒོལ་བྱས་ནས་དེ་ནི་གཏོར་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་ད་ད་རེས་ཀྱི་ཅི་ཟེར་དགོས་རེད་གོ་ཅིག་རླངས་འཁོར་གྱི་འབར་གས་དོན་རྐྱེན་དེ་འདྲ་ཡིན་ན་ད་རང་ལྕེབ་ཟེར་ཡ་ཅིག་རེད། རང་ལྕེབ་ལབ་དུས་ཨ་ནི་སོ་སོ་མཉམ་དུ་ཤི་རྒྱག་ཡ་གི་དེ་འདྲ་གི་ད་འབར་གས་ཀྱི་དྲག་རྒོལ་རེད་ནོ་ལ་མི་རེད། དེ་ཡིན་ཙང་མ་ད་དེའི་གི་འོག་ནས་ད་ལྟ་མཇུག་འབྲས་འདྲ་དེ་ཅི་རེད་ཟེར་ཙམ་པ་དེ་ནང་ལ་ཡོད་པའི་གི་ད་ཉེན་རྟོག་པ་15་ནས་ཡང་ན་21་ཙམ་དེ་འདྲ་བར་དུ་བསད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དེ་ཡིན་གི་ཨ་ནི་ཉེན་རྟོག་པ་གསུམ་ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་བཞིན་གྱི་ཨ་ནི་ཉེན་རྟོག་ཁང་དེ་འདྲ་ཡིན་ན་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་ཕོག་ནས་ད་དེའི་གི་འོག་ལ་ཡིན་ན་ཨ་ནི་ཉེན་རྟོག་པ་མང་པོ་ཅིག་འགར་ཐེབས་ནས་ཟེར་དུས་ཙམ་པ་ད་ཡར་མ་ཐར་བ་ཅིག་ཁང་པ་དེ་ཚོ་ལོག་འོང་དུས་དེ་ནི་དེ་འོག་ལ་མནན་རྒྱུ་ལོག་དགོས་རེད་པ། གང་ལྟར་དེ་འདྲ་གི་དཀའ་ངལ་ཆེན་པོ་འཕྲད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ད་ལྟ་གནས་ཚུལ་ཐོན་པ་ཡིན་ན་ཨ་ནི་ཅིག་དེ་ཚོ་ཚང་མ་འདྲ་ཅིག་ཕར་དཀའ་ངལ་དེ་སེལ་ཐུབ་ཡོད་པ་ག་རེ་བྱས་ནས་ལབ་ན་ཨ་ནི་ཅིག་དེ་དང་འབྲེལ་བའི་གི་མྱུར་སྐྱོབ་ཀྱི་ད་ཚན་པ་དེ་ཚོ་སླེབས་ནས་ཨ་ནི་རོགས་པ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ དེ་ནས་དེ་དང་མཉམ་དུ་ཨ་ནི་ཅིག་ཉེན་རྟོག་ལས་ཁུངས་ཙམ་མ་ཟད་པའི་གི་ཉེན་རྟོག་ལས་ཁུངས་ཀྱི་ཉེ་འཁོར་ན་ཡོད་པའི་གི་ཁང་པ་མང་པོ་གི་ཡ་ཐོག་ཁར་དུ་དེ་ཚོ་ལ་ཡིན་ན་རྦད་དེ་རྡིབ་སྐྱོན་བྱུང་ནས་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ་འབར་གས་དེ་འདྲ་ཡིན་ན་ཨ་ནི་ཅིག་འབར་གས་ཅི་འདྲ་ཅིག་ཡིན་པ་ཤེས་གི་མི་འདུག་ད་རླངས་འཁོར་དེ་འདྲ་ཅིག་ནང་ལོགས་འཛུལ་ནས་འབར་གས་ཐོན་ཡོང་དུས་རླངས་འཁོར་ནང་ལོགས་ཅིག་ཞིག་ན་འབར་མདེལ་ཧ་ལས་པ་མང་པོ་ཅིག་ཁུར་ནས་དེ་ནས་མཉམ་དུ་དུས་ཡ་ཅིག་ཡོད་པ། ད་གང་ལྟར་དེ་འདྲ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་ད་རེས་ཀྱི་འབར་མདེལ་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཆུང་བ་རིགས་དེ་འདྲ་མ་ཡིན་པ་ཧ་ཅང་གི་ཆེ་བའི་གི་ཨ་ནི་རང་སྐྱེད་ཀྱི་འབར་གས་ཀྱི་དྲག་རྒོལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ་འབར་གས་དེ་གི་སྒྲ་འདྲ་ཡིན་ན་ཨ་ནི་ཉེན་རྟོག་ལས་ཁུངས་ཀྱི་ད་ས་ཚིགས་ཅིག་ཡོད་རེད་བ། དེ་ཚོ་གཡས་གཡོན་ལ་ཡོད་པའི་གི་ཨ་ནི་ཅིག་ཁྱིམ་མཚེས་ཟེར་གི་རེད། ཡང་ན་མི་སེར་དེ་ཚོ་གི་གོ་རྒྱུ་ཙམ་མ་ཟད་འདི་ཚོ་གི་སྒྲ་དེ་ཚོ་ཡིན་ན་ཧ་ལས་པ་གི་རྒྱང་ཐག་རིང་པོ་དེ་འདྲ་ལ་ཨ་ནི་གོ་ཐུབ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་འབར་གས་དེ་ཆེན་པོ་དང་ཨ་ནི་ཅི་ཟེར་གི་རེད་གོ་ཅིག་སྒྲ་ཅི་ཙམ་ཅིག་ཆེ་ན་ད་དེའི་ཚད་ཀྱི་གཏོར་རྒོལ་ཚབས་ཆེ་བ་གཏོང་རྒྱུ་དེ་རང་བཞིན་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འབར་གས་ཀྱི་ཁྱད་ཆོས་འདྲ་ཅིག་དེ་འདྲ་རེད་ནི་དུས་ནི་ད་རེས་ཀྱི་འབར་གས་ཀྱི་སྒྲ་དེ་ཚོ་ལྟ་བ་ཡིན་ན་ཨ་ནི་ཅིག་འབར་གས་དུས་རྒྱུ་དེ་འབར་གས་ཅི་འདྲ་མ་ཡིན་པ། གལ་སྲིད་ཅི་འདྲ་ཡིན་པ་ཡིན་ན་ཧ་ལས་པ་གི་ཆེན་པོ། དེ་ནས་མོ་ཊ་དེ་འདྲ་ཡོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་འབར་མདེལ་མང་པོ་ཡོད་རྒྱུ་ལས་ཚོད་དཔག་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་མོ་ཊ་རླངས་འཁོར་དེ་ནང་ལོགས་ལ། དེ་ནས་དེ་དང་མཉམ་དུ་ལ་ད་ཅི་ཟེར་གི་རེད་གོ་ཅི། ས་ཆ་འདི་ནང་ཡིན་ན། དེ་ད་རེས་ཀྱི་གཞུང་རྒྱ་འཇོག་གི་གནད་དོན་གསར་པ་ཐོག་མ་འདྲ་ཅིག་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་ཉེ་སྔོན་ཟླ་བ་གཅིག་ཙམ་གྱི་སྔོན་ལ་ཡིན་ན་ས་ཆ་འདི་གི་ཁུལ་རང་ནང་ལོགས་ཡང་འབར་གས་དོན་རྐྱེན་བྱུང་ནས་ཨ་ནི་ཅིག་ཉེན་རྟོག་པ་དེ་འདྲ་གསུམ་ཙམ་ཅིག་བསད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་འབར་གས་དོན་རྐྱེན་འདི་འདྲ་ཡིན་ན་ཨ་ནི་ཆེས་ཆེ་ཤོས་ཅིག་མི་མང་པོ་དེ་འདྲ་བསད་རྒྱུ་གི་ཐོག་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནས་དེ་ནི་ད་ལྟ་ད་ས་ཁུལ་འདི་ལ་ཡིན་ན་ཧ་ཅང་གི་དམ་དྲག་ཆེན་པོ་བྱེད་བཞིན་པ་མ་ཟད་པའི་གི་དེ་ནས་གནད་དོན་དེ་དང་འབྲེལ་བའི་ད་ལྟ་ཞིབ་འཇུག་ཁོ་རང་ཚོ་གི་དམག་མི་ཕར་ཚུར་འགྲན་འཇོག་བྱེད་རྒྱུ་བརྟག་དཔྱད་བྱས་ནས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་དེ་འདྲ་གི་དྲག་སྤྱོད་པ་འགའ་ཐུག་ནས་འདི་ཚོ་ཡིན་ན་ཨ་ནི་ཅིག་ད་གཞུང་གི་དམག་མི་མཉམ་དུ་ལ་གདོང་ཐུག་རྒྱག་ཡོང་དུས་ཨ་ནི་ས་ཆ་གཞན་པ་ཕར་བདེ་འཇགས་ཆེ་ས་དེ་འདྲ་བྲོས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་མདོར་བསྡུས་པ་ཡིན་ན་ད་ལྟ་གི་དྲག་རྒོལ་འདི་དོན་ངོ་མ་སུ་ཡིན་ཨ་ནི་ར་སྤྲོད་གསལ་པོ་ཅིག་མེད་པ་ཡིན་ན་ཀྱང་ཨ་ནི་ཅིག་འབར་གས་ཀྱི་འདི་འདྲའི་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་ཨ་ནི་ཤེས་ཐུབ་རྒྱུ་ཅིག་དེ་དྲག་སྤྱོད་པ་གི་འཇིགས་སྐུལ་རིང་ལུགས་པ་གི་ཨ་ནི་དྲག་རྒོལ་ཅིག་ཡིན་པ་དེ་ཡང་ཨ་ནི་ཅིག་ད་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གཉིས་ནང་དཔེ་མི་སྲིད་ཀྱི་རྙོག་དྲ་ཆེན་པོ་རེད་ནོ་རེད། ད་སྔོན་མ་ཡིན་ན་ཁོ་གཉིས་བར་དམག་འཁྲུག་རྒྱབ། ད་ལྟ་ཨབ་གྷ་ནི་སི་ཐན་དེ་ཏཱ་ལི་བན་དྲག་སྤྱོད་དམག་དཔུང་གིས་བཟུང་ནོ་རེད་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ལ་རང་བཞིན་གྱི་འབྲེལ་བ་ཆེན་པོ་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་དོགས་གཞི་ལེན་གྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོ་སོ་ལ་ང་ཚོ་མཉམ་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།